ད་དང་པོ་སྔོན་ལ་ལམ་གཙོ་རྣམ་གསུམ་གྱི་ལུང་ཅིག་སྔོན་ལ་ཕུལ་བཞག་གི་ཡིན་ད། ད་ཕྱག་དཔེ་གཟིགས་ཨ། རྗེ་བཙུན་བླ་མ་རྣམས་ལ་ཕྱག་འཚལ་ལོ། རྒྱལ་བའི་གསུང་རབ་ཀུན་གྱི་སྙིང་པོའི་དོན། རྒྱལ་སྲས་དམ་པ་རྣམས་ཀྱིས་བསྔགས་པའི་ལམ། སྐལ་ལྡན་ཐར་འདོད་རྣམས་ཀྱི་འཇུག་ངོགས་དེ། ཇི་ལྟར་ནུས་བཞིན་བདག་གིས་བཤད་པར་བྱ། གང་དག་སྲིད་པའི་བདེ་ལ་མ་ཆགས་ཤིང་། དལ་འབྱོར་དོན་ཡོད་བྱ་ཕྱིར་བརྩོན་པ་ཡིས། རྒྱལ་བ་དགྱེས་པའི་ལམ་ལ་ཡིད་རྟོན་པའི། སྐལ་ལྡན་དེ་དག་དང་བའི་ཡིད་ཀྱིས་ཉོན། རྣམ་དག་ངེས་འབྱུང་མེད་པར་སྲིད་མཚོ་ཡི། བདེ་འབྲས་དོན་གཉེར་ཞི་བའི་མཐའ་མེད་ལ། སྲིད་ལ་བརྐམ་པ་ཡིས་ཀྱང་ལུས་ཅན་རྣམས། ཀུན་ནས་འཆིང་ཕྱིར་ཐོག་མར་ངེས་འབྱུང་བཙལ། དལ་འབྱོར་རྙེད་དཀའ་ཚེ་ལ་ལོང་མེད་པ། ཡིད་ལ་གོམས་པས་ཚེ་འདི་སྣང་ཞེན་ལྡོག། ལས་འབྲས་མི་བསླུ་འཁོར་བའི་སྡུག་བསྔལ་རྣམས། ཡང་ཡང་བསམས་པས་ཕྱི་མའི་སྣང་ཞེན་ལྡོག། དེ་ལྟར་གོམས་པས་འཁོར་བའི་ཕུན་ཚོགས་ལ། ཡིད་སྨོན་སྐད་ཅིག་ཙམ་ཡང་མི་སྐྱེ་ཞིང་། ཉིན་མཚན་ཀུན་ཏུ་ཐར་པ་དོན་གཉེར་ལ། བྱུང་ན་དེ་ཚེ་ངེས་འབྱུང་སྐྱེས་པ་ལགས། ངེས་འབྱུང་དེ་ཡང་རྣམ་དག་སེམས་བསྐྱེད་ཀྱིས་ཟིན་པ་མེད་ན་བླ་མེད་བྱང་ཆུབ་ཀྱི། ཕུན་ཚོགས་བདེ་བའི་ཏེ་ཞུ་བ། བྱུང་ན་དེ་ཚེ་ངེས་འབྱུང་སྐྱེས་པ་ལགས་ཟེར་དེ་ལ་སྤེལ་ཚིག་གི་རྟགས་བསྐྱོན། ད་རིང་ང་ཚོ་འདི་བར་དུ་འགྲོ་ཡས་ཀྱི་འཆར་གཞི་རེད། བྱུང་ན་དེ་ཚེ་ངེས་འབྱུང་སྐྱེས་པ་ལགས། ད་སང་ཉིན་འདི་ནི་མ་རེད། ངེས་འབྱུང་དེ་ཡང་རྣམ་དག་སེམས་བསྐྱེད་ཀྱིས་ཟིན་པ་མེད་ན་བླ་མེད་བྱང་ཆུབ་ཀྱི། ཕུན་ཚོགས་བདེ་བའི་རྒྱུ་རུ་མི་འགྱུར་བས། བློ་ལྡན་རྣམས་ཀྱིས་བྱང་ཆུབ་སེམས་མཆོག་བསྐྱེད། ཤུགས་དྲག་ཆུ་བོ་བཞི་ཡི་རྒྱུན་གྱིས་ཀྱང་། ལྡོག་དཀའ་ལས་ཀྱི་འཆིང་བ་དམ་པོས་ཏེ། རྟག་འཛིན་ལྕགས་ཀྱི་དྲ་བའི་སྦུབས་སུ་ཚུད། མ་རིག་མུན་པའི་སྨག་ཆེན་ཀུན་ནས་གཏིབས། མུ་མེད་སྲིད་པར་སྐྱེ་ཞིང་སྐྱེ་བ་རུ། སྡུག་བསྔལ་གསུམ་གྱིས་རྒྱུན་ཆད་མེད་པར་མནར། གནས་སྐབས་འདི་འདྲར་གྱུར་པའི་མ་རྣམས་ཀྱི། ངང་ཚུལ་བསམས་ནས་སེམས་མཆོག་བསྐྱེད་པར་མཛོད། འདི་བར་དུ་སང་ཉིན་གྱི་གསུང་ཆོས་འདི་བྱས། ད་གནངས་ཉིན་ཀ་དེ་སྟོང་པ་ཉིད་སྐོར་རེད། གནས་ལུགས་རྟོགས་པའི་ཤེས་རབ་མི་ལྡན་ན། ངེས་འབྱུང་བྱང་ཆུབ་སེམས་ལ་གོམས་བྱས་ཀྱང་། སྲིད་པའི་རྩ་བ་གཅོད་པར་མི་ནུས་པས། དེ་ཕྱིར་རྟེན་འབྲེལ་རྟོགས་པའི་ཐབས་ལ་འབད། གང་ཞིག་འཁོར་འདས་ཆོས་རྣམས་ཐམས་ཅད་ཀྱི། རྒྱུ་འབྲས་ནམ་ཡང་བསླུ་བ་མེད་མཐོང་ཞིང་། དམིགས་པའི་གཏད་སོ་གང་ཡིན་ཀུན་ཞིག་པ། དེ་ནི་སངས་རྒྱས་དགྱེས་པའི་ལམ་ལ་ཞུགས། སྣང་བ་རྟེན་འབྲེལ་བསླུ་བ་མེད་པ་དང་། སྟོང་པ་ཁས་ལེན་བྲལ་བའི་གོ་བ་རྙེད། ཇི་སྲིད་སོ་སོར་སྣང་བ་དེ་སྲིད་དུ། ད་དུང་ཐུབ་པའི་དགོངས་པ་རྟོགས་པ་མེད། ནམ་ཞིག་རེས་འཇོག་མེད་པར་ཅིག་ཅར། རྟེན་འབྲེལ་མི་བསླུར་མཐོང་བ་ཙམ་ཉིད་ནས། ངེས་ཤེས་ཡུལ་གྱི་འཛིན་སྟངས་ཀུན་ཞིག་ན། དེ་ཚེ་ལྟ་བའི་དཔྱད་པ་རྫོགས་པ་ལགས། གཞན་ཡང་སྣང་བའི་ཡོད་མཐའ་སེལ་བ་དང་། སྟོང་པའི་མེད་མཐའ་བསལ་ཞིང་སྟོང་པ་ཉིད། རྒྱུ་དང་འབྲས་བུར་བྱ་བའི་ཚུལ་ཤེས་ན། མཐར་འཛིན་ལྟ་བས་འཕྲོག་པར་མི་འགྱུར་རོ། དེ་ལྟར་ལམ་གྱི་གཙོ་བོ་རྣམ་གསུམ་གྱི། གནད་རྣམས་རང་གིས་ཇི་བཞིན་རྟོགས་པའི་ཚེ། དབེན་པ་བསྟེན་ནས་བརྩོན་འགྲུས་སྟོབས་བསྐྱེད་དེ། གཏན་གྱི་འདུན་མ་མྱུར་དུ་སྒྲུབས་ཤིག་བུ། འོ་ད་དེ། དེ་བར་དུ་ལམ་གཙོ་རྣམ་གསུམ་གྱི་དེ་དེ་བྱས། ད་མགོ་ནས་མར་གཟིགས་གནང་ཤོག་ཨ། ད་ཚིག་འགྲེལ་དང་དོན་འགྲེལ། ཨ་ནི་དེ་གས་དེ་མར་འགྲོ་ཡ་རེད། ལགས་སོ། ད་དང་པོ་ཉིད་ལ་འདི་ཡིན། ས་བཅད་ཅིག་བཀྲམ་གྱི་ཡིན། ས་བཅད་མདོར་བསྡུས་ཅིག་རེད་བ། ད་སྔོན་ལ་ས་བཅད་དེ་མ་བཀྲམ་གོང་ལ་ང་རང་གི་ཉམས་མྱོང་དང་འབྲེལ་ནས་ཅིག་ཞུས། རྒྱབ་རྟེན་གྱི་ཁུངས་དང་བཅས་པ་བྱས་ནས་ཞུས་ན། ད་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོའི་གི་ལམ་རིམ་ཆེན་མོའི་གི་བདེན་པ་བཞི་གི་ཁ་ཐུག་ལ་དེ་འདྲ་ཅིག་བཀའ་གནང་ཡོད་རེད། བླ་མའི་གི་སློབ་མ་ལ་ཆོས་ཨ་ནི་བཤད་ནས་སངས་རྒྱས་ཐར་པ་དང་ཐམས་ཅད་མཁྱེན་པའི་ས་ལ་ཡང་ཁྲིད་ཡག་དེ་ཡང་བདེན་བཞི་དང་འབྲེལ་ནས་ཨ་ནི་ཁྲིད་པ་དེ་མཆོག་ཏུ་གྱུར་པ་རེད་གསུངས་ཡོད་པ་རེད། ང་རང་ཚོ་སྒོམ་རྒྱག་མཁན་གྱི་ཡིན་ན་ཡང་སྒོམ་དེ་རྒྱག་དུས་བདེན་པ་བཞི་དང་འབྲེལ་ནས་མདོ་སྔགས་ཡོངས་རྫོགས་པ་སྒོམ་ཐུབ་པ་བྱུང་ན་མཆོག་ཏུ་གྱུར་པ་ཡིན་པ་རེད། དེ་འདྲ་ཡིན་པ་ཡིན་ཙང་ང་ཡིན་པ་ཡིན་ན་རྟག་པར་བདེན་བཞི་དང་འབྲེལ་ནས་མདོ་སྔགས་གཉིས་སྒོམ་ཅིག་ཅི་ཐུབ་རྒྱབ་རྒྱབ་དང་རྒྱབ་བཞིན་པ་འདྲ་ཅིག་ཡིན། དེ་འདྲ་ཡིན་པ་ཡིན་དུས། ངས་འདི་སྔོན་ལ་ཡང་ལམ་གཙོ་རྣམ་གསུམ་འགྲེལ་བཤད་མ་བརྒྱབ་གོང་ལ་ལམ་གཙོ་རྣམ་གསུམ་འདི་བདེན་པ་བཞི་ག་རེ་དང་འབྲེལ་བ་ཡོད་རེད་ཟེར་དེ་གཅིག་ཞུས་དང་པོ། ད་དང་པོ་སྔོན་ལ་བཅོམ་ལྡན་འདས་ཀྱིས་ང་རང་ཚོ་ལ་ཐུགས་བརྩེ་བའི་གི་བསླབ་བྱ་དེ་བསྐྱོན་པའི་ཚིག་ཅིག་ཞུས་ན། རེད་བ། བཅོམ་ལྡན་འདས་ཀྱིས་བཀའ་འགྱུར་ནང་ལ་གསུངས་ཡོད་རེད། བརྩམ་པར་བྱ་ཞིང་དབྱུང་བར་བྱ། སངས་རྒྱས་བསྟན་ལ་འཇུག་པར་བྱ། འདམ་བུའི་ཁྱིམ་ལ་གླང་ཆེན་བཞིན། འཆི་བདག་མདུན་ནས་ཞོན་པར་བྱ། གང་ཞིག་རབ་ཏུ་བག་ཡོད་པས། ཆུ་གཏེར་འདི་ལ་སྤྱོད་གྱུར་པ། འཁོར་བའི་སྐྱེ་བ་རབ་སྤངས་ནས། སྡུག་བསྔལ་ཐ་མ་བྱེད་པར་འགྱུར། གསུངས་རེད། དེ་འདྲ་ཡིན་པ་ཡིན་དུས། ང་རང་ཚོ་འགྲོ་བ་རིགས་དྲུག་གི་སེམས་ཅན་སུ་དང་སུ་འདྲ་བ་རང་གཞན་རོགས་སུ་ག་འདྲ་ཅིག་ཡིན་ན་ཡང་ཚང་མ་བཅོམ་ལྡན་འདས་ཀྱིས་མདོ་ལས་གསུངས་པ་ནང་བཞིན་ཇི་ལྟར་བདག་བཞིན་སེམས་ཅན་ཉིད། ཇི་ལྟར་སེམས་ཅན་དེ་བཞིན་བདག་གསུངས་པ་རེད། རེད་བ། བྱས་ཙང་འདི་འདྲ་ཡིན་དུས་ རང་གཞན་སེམས་ཅན་ཐམས་ཅད་བདེ་བ་འདོད་པ་སྡུག་བསྔལ་མི་འདོད་པ་དེ་གཅིག་པ་གཅིག་རྐྱང་རེད། གཅིག་གིས་འཛམ་བུ་གླིང་འདིའི་མཚོན་པའི་འཇིག་རྟེན་གྱི་ཁམས་ལ་ཡོད་པའི་མི་རིགས་ལ་ཡང་དབྱེ་བ་འདྲ་མི་འདྲ་ག་རེ་བྱས་ན་ཡང་འདྲ། འོ་ཆོས་ལུགས་ཀྱི་དབྱེ་བ་ག་རེ་མོ་ག་རེ་བྱས་ན་ཡང་འདྲ། ཅིག་རིག་གནས་ཀྱི་དབྱེ་བ་གོམས་སྲོལ་གྱི་དབྱེ་བ་ལ་སོགས་པ་ག་རེ་བྱས་པ་ཡིན་ན་ཡང་འདྲ། ས་ཆའི་བབ་ཀྱི་ཐོག་ནས་དབྱེ་བ་ག་རེ་བྱས་པ་ཡིན་ན་ཡང་འདྲ། གང་ལྟར། ཅིག་གིས་བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་པའི་འགྲོ་བ་ཞིག་ཡིན་ཕྱིན་ཆད། དེ་སྐད་དེ་ཚང་མ་བདེ་བ་འདོད་པ་སྡུག་བསྔལ་མི་འདོད་པ་གཅིག་གྱུར་ཡིན་པ་དང་། བདེ་བ་སྒྲུབ་པ་དང་སྡུག་བསྔལ་སེལ་བའི་ཐོབ་ཐང་ཡང་གཅིག་གྱུར་ཡིན་པ་འདི་ཤེས་མི་དགོས་པ་རེད། དེ་འདྲ་ཡིན་དུས་དང་པོ་ཉིད་ལ་ཡང་དེ་གཅིག་སོང་དང་། ད་གཞི་ནས་བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་པ་ཡིན་ཙང་། བདེ་བ་འདོད་ཞེས་པའི་བདེ་བ་དེ་ག་འདྲ་ཅིག་རེད། སྡུག་བསྔལ་མི་འདོད་ཞེས་པའི་སྡུག་བསྔལ་དེ་ག་འདྲ་ཞིག་རེད་ཟེར་དུས། སྤྱིའི་སྐད་ཆ་བཤད་ན་བདེ་བ་དེ་ལ་གནས་སྐབས་ཀྱི་བདེ་བ། མཐར་ཐུག་གི་བདེ་བ། ལུས་ཀྱི་བདེ་བ། སེམས་ཀྱི་བདེ་བ། འཕྲལ་དང་ཕུགས་ཀྱི་བདེ་བ། ཚེ་འདི་ཡི་བདེ་བ། སྐྱེ་བ་ཕྱི་མའི་བདེ་བ་མང་པོ་ཡོད་རེད། སྡུག་བསྔལ་མི་འདོད་ཞེས་པའི་སྡུག་བསྔལ་དེ་ལ་ཡང་གནས་སྐབས་ཀྱི་སྡུག་བསྔལ། མཐར་ཐུག་གི་སྡུག་བསྔལ། ཚེ་འདི་ཡི་སྡུག་བསྔལ། ཕྱི་མའི་སྡུག་བསྔལ། ལུས་ཀྱི་སྡུག་བསྔལ། སེམས་ཀྱི་སྡུག་བསྔལ། འོ་མང་པོ་ཅིག་ཡོད་རེད། ད་མང་པོ་ཅིག་ཡོད་རེད་དེ། ད་ང་ཚོ་གིས་ག་རེ་ཤེས་དགོས་པ་མ་རེད་ལབ་ན། སངས་རྒྱས་བཅོམ་ལྡན་འདས་ལ་སོགས་པའི་གི་ངེས་པར་འབྱུང་བའི་ཆོས་གསུང་མཁན་གྱི་བླ་མ་འདི་འདྲའི་སྟོན་པ་འདི་འདྲ་ཅིག་ཕེབས་མེད་ན། ང་ཚོ་སེམས་ལ་བདེ་བ་འདོད་པ་སྡུག་བསྔལ་མི་འདོད་པ་ཡོད་ལབ། སྒྲུབ་ཡག་གི་བདེ་བ་དེ་གནས་སྐབས་ཀྱི་བདེ་སྐྱིད་རྐྱང་རྐྱང་སྒྲུབ་བསྡད་ཡོད་ད། ཕུགས་རྒྱང་རིང་པོའི་བདེ་སྐྱིད་ལ་བསམ་བློ་ཁོ་རང་འཁོར་ཐུབ་ཡོད་མ། སྡུག་བསྔལ་ཅིག་མེད་པ་བཟོ་གི་ཡིན་ལབ་ན་གནས་སྐབས་ཀྱི་སྡུག་བསྔལ་མེད་པ་བཟོ་ཡ་རྐྱང་རྐྱང་ལ་བསམ་བློ་འཁོར། སེམས་ཤུགས་བསྐྱེད། འབད་བརྩོན་བསྟེན་པ་མ་གཏོགས། སྡུག་བསྔལ་གྱི་རྩ་བ་མེད་པ་བཟོས་ནས་ཕུགས་རྒྱང་རིང་པོའི་སྡུག་བསྔལ་གཏན་ནས་ཟད་པ་ཅིག་བྱེད་བསམ་པ་ཅིག་གི་བསམ་བློ་འཁོར་ཐུབ་ཡོད་མ་རེད་ད། དེ་གིས་ག་རེ་ཆགས་ལབ་ན། ང་ཚོ་བདེ་བ་འདོད་པ་སྡུག་བསྔལ་མི་འདོད་པ་རེད་དེ། བདེ་བ་དངོས་གནས་དེ་ངོ་ཤེས་ཡོད་མ་རེད། སྡུག་བསྔལ་དངོས་གནས་དེ་ངོ་ཤེས་ཡོད་མ་རེད། ངོ་ཤེས་ཀྱི་ཡོད་མདོག་མདོག་བྱས་འཁྲུལ་ནས། བདེ་བ་དངོས་གནས་དེ་གནས་སྐབས་ཀྱི་བདེ་བ་རེད། དེའི་དོན་དག་ལ་དཀའ་ལས་བརྒྱབ་ཤོག་མི་ཚེ་གཅིག་ལ་སྤུ་གུ་ཆུང་ཆུང་ནས་རྩེད་མོ་རྩེ་བ་ནས་ཁ་ལག་ཟ་བ་ནས་བཟུང་སྟེ་ཨ་མའི་འོ་མ་འཐུང་བ་ནས་མ་ཤི་བར་དུ་ད་ག་རང་གི་བདེ་སྐྱིད་རྐྱང་རྐྱང་ཅིག་བརྗོད་ན་འགྲིག་གི་རེད་བསམ་ནས་ད་འགྲོ་བསྡད། སྡུག་བསྔལ་སེལ་བ་ཟེར་ཡ་དེ་ཡང་ད་ག་རང་རེད། གནས་སྐབས་ཀྱི་སྡུག་བསྔལ་ནད་ན་ཚ་ལ་སོགས་པ་སྡུག་བསྔལ་སེལ་ཡ་དེ་ནས་ཨ་ནི་གནས་སྐབས་ཀྱི་དཀའ་ངལ། གོས་ཀྱི་དཀའ་ངལ། ཟས་ཀྱི་དཀའ་ངལ་དེ་འདྲའི་ཅིག་སེལ་ཡ་དེ་མ་གཏོགས། སྡུག་བསྔལ་ཐམས་ཅད་ཀྱི་རྩ་བ་དེ་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་འདི་རེད་ད། དེས་ཁོ་རའི་སྐྱེ་བ་ཟེར་མཁན་ཅིག་བླངས་ནས་བྱུང་རེད་ད། ཁོ་རའི་སྐྱེ་བ་མེད་པ་བཟོས་ན་གཞི་ནས་ཁྱོད་རང་གི་སྡུག་བསྔལ་མེད་པ་ཆགས་ཀྱི་རེད་ཟེར་ཏེ་བསམ་བློ་ཅིག་འཁོར་གྱི་ཡོད་མ་རེད། ཁྱོད་ནི་དེ་ལྟར་གཟུགས་པོ་ད་ང་ལ་དགོས་དང་དགོས་ལ་ད། སྡུག་བསྔལ་ཟེར་མཁན་དེ་དེ་ལས་གཞན་དག་ཅིག་ཡོད་རེད། དེ་ང་མེད་པ་བཟོ་དགོས་རེད། སེམས་ཟེར་མཁན་འདི་ཡང་ང་ལ་དགོས་དང་དགོས། དེ་ལས་ལོགས་སུ་སྡུག་བསྔལ་ཡོད་དེ་མེད་པ་བཟོ་དགོས་རེད་བསམ་པ་ཅིག་དེ་འདྲ་མང་པོ་ཡོད་མ་རེད། དེ་འདྲ་ཡིན་པ་ཡིན་ཙང་བཅོམ་ལྡན་འདས་ཀྱིས་བརྩམ་པར་བྱ་ཞིང་དབྱུང་བར་བྱ། སངས་རྒྱས་བསྟན་ལ་འཇུག་པར་བྱ། འདམ་བུའི་ཁྱིམ་ལ་གླང་ཆེན་བཞིན་ཟེར་ནས་གསུངས་ནས་དེའི་གཞུག་གུ་གྲུབ་འབྲས་དེ་གསུངས་ཡོང་དུས་འདམ་བུའི་ཁྱིམ་ལ་གླང་ཆེན་ག་ས་བརྩམ་པར་བྱ་ཞིང་དབྱུང་བར་བྱ། སངས་རྒྱས་བསྟན་ལ་འཇུག་པར་བྱ། འདམ་བུའི་ཁྱིམ་ལ་གླང་ཆེན་བཞིན། འཆི་བདག་དེ་ནི་གཞོམ་པར་བྱ། གང་ཞིག་རབ་ཏུ་བག་ཡོད་པས། ཆོས་འདུལ་འདི་ལ་སྤྱོད་གྱུར་པ། སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་པའི་སེམས་འདུལ་ཐབས་ཀྱི་ཆོས་འདི་ལ་སུས་ཉམས་ལེན་ཡག་པོ་བྱས་ན། ཐོས་བསམ་སྒོམ་པ་བྱས་ན། ཆོས་འདུལ་འདི་ལ་སྤྱོད་གྱུར་པས། དེ་གིས་འཁོར་བའི་སྐྱེ་བ་རགས་སྤངས་ནས་སྡུག་བསྔལ་ཐ་མ་བྱེད་པར་འགྱུར་རོ་གསུངས་འདུག་སྡུག་བསྔལ་རགས་པ་གནས་སྐབས་ཀྱི་སྡུག་བསྔལ་མང་པོ་ཡོད་རེད། དེ་ཚོ་གྲས་དེ་རྩ་བ་ཡོང་ས་དེ་ཨ་ནི་འཁོར་བའི་སྐྱེ་བ་རེད། འཁོར་བའི་སྐྱེ་བ་ཟེར་ཡ་དེ་ཁྱེད་རང་གིས་སྤངས་དང་། སྡུག་བསྔལ་ཐམས་ཅད་ཀྱི་ཐ་མ་ཐ་མ་དེ་ཆགས། ད་དེ་ནས་སྡུག་བསྔལ་མྱོང་དགོས་མ་རེད་ལབ་པ་རེད། འཁོར་བའི་སྐྱེ་བ་མ་སྤངས་པ་དེ་སྲིད་དུ་ག་ཚོད་ཟ་ཡ་འཐུང་ཡ་གོན་ཡ་དཔལ་འབྱོར་ལོངས་སྤྱོད་བཟོ་ན་ཡང་ཁྱེད་རང་གི་གནས་སྐབས་ཀྱི་སྡུག་བསྔལ་ཅུང་ཟད་ཅུང་ཟད་མེད་པ་བཟོ་ཐུབ་ཀྱི་རེད་མ་གཏོགས། མཐར་ཐུག་གི་སྡུག་བསྔལ་མེད་པ་བཟོ་ཐུབ་ཀྱི་མ་རེད་ལ། ཡང་བསྐྱར་གནས་སྐབས་ཀྱི་སྡུག་བསྔལ་གཞུག་གུ་ཡང་བསྐྱར་མྱང་གི་རེད་ལབ་པ་རེད་ད། རེད་རེད་འདུག་བ། ཆམ་པ་ཅིག་ན་ན་སྨན་ཙམ་དྲག་ཡང་སང་ཉིན་གནངས་ཉིན་རྐྱེན་བྱས་ཆམ་པ་ན། ག་དུས་བར་དུ་ཆམ་པ་ན་བསྡད་ཡོད་ད། དེ་ནང་བཞིན་གྱི་ད་ནད་ན་ཚ་འདྲ་མི་འདྲ་འདུག་བྱས་ཙང་ཀ་གནས་སྐབས་ཀྱི་སྡུག་བསྔལ་བསལ་ནས་ཞི་བོ་བྱས་ཡིན་བསམ་པ་དེ་སངས་རྒྱས་ཀྱི་ཆོས་ངོ་མ་མ་རེད། སངས་རྒྱས་ཀྱི་ཆོས་ངོ་མ་དེ་འཁོར་བའི་སྐྱེ་བ་སྤངས་པའི་ཆོས་དེ་འདྲ་ཅིག་བྱས་ཐུབ་ན་ཨ་ནི་སྡུག་བསྔལ་གཏན་ནས་སེལ་བ་དེ་ཡོང་གི་རེད་པ། བྱས་ཙང་འདི་འདྲ་ཡིན་དུས་དེ་ཞི་བོ་རེད་ཤག་ད་འོ་ན་ འཁོར་བའི་སྐྱེ་བ་སྤངས་པའི་སྡུག་བསྔལ་ཐ་མ་མེད་པ་བཟོ་ཐུབ་ཡག་གི། ད་དེ་ལ་ཡང་མིང་འདི་སྡུག་བསྔལ་མེད་པའི་བདེ་སྐྱིད་མཐར་ཐུག་ཟེར་དེ་རེད། དེ་འདྲའི་ཅིག་ཡོང་བ་ལ་ཨ་ནི་ག་རེ་བྱེད་དགོས་རེད་པས་ལབ་ན། ཨ་ནི་གཞི་ནས་གང་དེ་ལ་བསླབ་བྱ་བསྐྱོན། བརྩམ་པར་བྱ་ཞིང་དབྱུང་བར་བྱ་གསུངས། ཁྱེད་རང་གིས་འཁོར་བའི་སྡུག་བསྔལ་སྤངས་པའི་ཐར་པ་ཐོབ་པའི་ཆེད་དུ་བརྩོན་འགྲུས་བརྩམ་པར་བྱ་ཞིང་། དབྱུང་བར་བྱ་ཟེར་དུས་ད་འཁོར་བ་ཟེར་མཁན་དེ་ལ་ཞེན་ཆགས་མང་པོ་མ་བྱེད། ད་འདི་མར་དབྱུང་ཡག་གི་འབད་བརྩོན་བྱེད། མེད་པ་བཟོ་བའི་འབད་བརྩོན་བྱེད། བརྩམ་པར་བྱ་ཞིང་དབྱུང་བར་བྱ། དེ་འདྲའི་ཅིག་བྱེད་པ་ལ་ག་རེ་བྱེད་དགོས་རེད་ལབ་ན། སངས་རྒྱས་བསྟན་ལ་གནས་པར་བྱ་གསུངས། ད་སངས་རྒྱས་ཀྱི་བསྟན་པ་གཉིས། ལུང་གི་བསྟན་པ་ལ་ཐོས་བསམ། རྟོགས་པའི་བསྟན་པ་ལ་སྒོམ་ཉམས་ལེན་བྱེད་དགོས་རེད་གསུངས། སྒྲུབ་པ་ཉམས་ལེན། ད་དེ་འདྲའི་གི་ཉམས་ལེན་བྱེད་དགོས་རེད་ཟེར་ནས་སྤྱིའི་ཆ་ནས་གསུངས་རེད། ད་དེ་ཉམས་ལེན་བྱེད་སྟངས་སྙིང་པོ་ག་རེ་རེད་ཟེར་ཡོང་དུས། བཅོམ་ལྡན་འདས་ཀྱིས་ནང་པ་ཡོངས་རྫོགས་ལ་ཡང་གསུངས་བསྡད་ཡ་དེ་དེ་རེད་ད། སྡུག་བསྔལ་ཤེས་པར་བྱ། ཀུན་འབྱུང་སྤང་བར་བྱ། འགོག་པ་མངོན་དུ་བྱ། ལམ་བསྒོམ་པར་བྱ། བསླབ་བྱ་དེ་ལས་ལྷག་ག་ཅིག་ཡོད་པ་མ་རེད། ད་དྲང་པོ་བཤད་ན། མདོ་སྔགས་ཡོངས་རྫོགས་ཀྱི་ཆོས་ལ་ཐོས་བསམ་སྒོམ་གསུམ་བྱེད་མྱོང་མྱོང་ཅིག་གི་ཐོག་ནས་བཤད་ན། བསླབ་བྱ་འདི་ལས་ལྷག་ག་ཅིག་ཡོད་མ་རེད། ད་བྱས་ཙང་ཀ་སྡུག་བསྔལ་ཤེས་པར་བྱ་ཟེར། ང་ཚོ་གིས་སྡུག་བསྔལ་ཡག་པོ་ཤེས་ཀྱི་མེད་ཙང་། སྡུག་བསྔལ་དཔེ་ཕྲ་ཞིང་ཕྲ་བ་ནས་ཞིབ་ཚགས་པོའི་ཐོག་ནས། སྡུག་བསྔལ་གྱི་སྡུག་བསྔལ། འགྱུར་བའི་སྡུག་བསྔལ། ཁྱབ་པ་འདུ་བྱེད་སྡུག་བསྔལ་དྲུག་སྡུག་བསྔལ་གསུམ་དྲུག་བརྒྱད་དེ་ཚོ་ཡག་པོ་ཤེས་པ་བྱེད། ཁྱེད་རང་གི་སྡུག་བསྔལ་ལབ་དུས་ཙམ་པ་ཁ་ཐུག་ཁ་ཐུག་ནད་ན་ཚ་འདྲ་བོ་གི་སྡུག་བསྔལ། ནང་ལ་དཀའ་ངལ་འདྲ་བོ་འཕྲད་སོང་ན་སྡུག་བསྔལ་དེ་རང་དྲན་བསྡད་ཀྱི་འདུག་ག། དེ་ད་ཡན་ལག་ཆ་ཤས་ཅིག་རེད། ཁྱེད་རང་གི་སྡུག་བསྔལ་དངོས་གནས་མགོ་ཚོས་ཡོད་མ་རེད། སྡུག་བསྔལ་དངོས་གནས་ཀྱི་མགོ་ཚོས་ན་སྡུག་བསྔལ་གསུམ་དྲུག་བརྒྱད་དེ་ཚོ་ཡག་པོ་བསམ་བློ་བཏང་། ཨ་ནི་གཞི་ནས་འཁོར་བ་སྤྱིའི་སྡུག་བསྔལ་འདི་རེད་ཤག་འཁོར་བ་སོ་སོའི་སྡུག་བསྔལ་འདི་རེད་ཤག་ཟེར་ནས་ཆ་ཚང་ཤེས་ཀྱི་རེད། དེ་བྱས། ད་སྡུག་བསྔལ་ཤེས་ཚར་བའི་གཞུག་གུ་ག་རེ་བྱེད་དགོས་རེད། སྡུག་བསྔལ་འདི་རྟེན་ནས་འབྱུང་བའི་རྟེན་འབྱུང་རེད། དེ་འདྲ་ཡིན་ཙང་སྡུག་བསྔལ་གང་ལས་བྱུང་བའི་རྒྱུ་རྐྱེན་རྩད་གཅོད་བྱས། རྒྱུ་མེད་པ་བཟོས་ནས་འབྲས་བུ་མེད་པ་བཟོ་དགོས། བྱས་ཙང་ད་སྡུག་བསྔལ་མེད་པ་བཟོ་མཁན་འདོད་ན་སྡུག་བསྔལ་གྱི་རྒྱུ་རྐྱེན་རྩད་གཅོད་བྱས་ནས་རྒྱུ་རྐྱེན་མེད་པ་བཟོས། རྒྱུ་རྐྱེན་ག་རེ་རེད། ཀུན་འབྱུང་སྤང་བར་བྱ། ཀུན་འབྱུང་། སྡུག་བསྔལ་ཀུན་འབྱུང་ས། སྡུག་བསྔལ་ཀུན་འབྱུང་ས་དེ་ལ་ལས་ཀྱི་ཀུན་འབྱུང་ཟེར་གཅིག་དེ་ཡོང་ས་ཉོན་མོངས་པའི་ཀུན་འབྱུང་ཟེར་གཅིག་ལས་དང་ཉོན་མོངས་ཀྱི་ཀུན་འབྱུང་དེ་ཁྱེད་རང་གིས་སྤངས་དང་ད་སྡུག་བསྔལ་མེད་པ་ཆགས་འགྲོ་གི་རེད། ང་ཚོ་ལས་དང་ཉོན་མོངས་ཀྱི་ཀུན་འབྱུང་སྤངས་ནས་སྡུག་བསྔལ་མེད་པ་བཟོ་ཡ་ཁོ་ན་མི་འདུག་ཁྱེད་རང་སྡུག་བསྔལ་མེད་པ་བཟོ་གི་ཡོད་ན་པེ་ཤག་བཟོས། གཏམ་སྙན་གྲགས་བཟོས། ཐོབ་གོ་ས་བཟོས། མི་མཉམ་དུ་འབྲེལ་བ་ཡག་པོ་བཟོས། སྤྱང་པོ་བྱས། ཞུ་རང་ཤེས་དགོས། ང་ཚོས་སྡུག་བསྔལ་མེད་པ་བཟོ་སྟངས་དེ། བཅོམ་ལྡན་འདས་ཀྱིས་སྡུག་བསྔལ་མེད་པ་བཟོ་སྟངས་དེ་སྡུག་བསྔལ་གྱི་རྒྱུ་ལས་དང་ཉོན་མོངས་པའི་ཀུན་འབྱུང་དེ་སྤང་ཤོག་གསུངས། ད་འདི་སྤང་མཁན་ཅི་ཡང་ཡོད་མ་རེད། སྤང་དགོས་ཀྱི་རེད་བསམ་མཁན་ཡོད་མ་རེད་ད། རོ། ང་ཚོ་ཆོས་པ་འདྲ་པོ་ཅིག་ཡིན་པ་ཡིན་ན་ཡང་འདི་ལ་ཤུགས་ཞེ་པོ་ཅིག་ཐེབས་ཀྱི་ཡོད་རེད་ད། དངོས་གནས་དྲང་གནས་འདི་ཡིན་དུས་ཀུན་འབྱུང་སྤང་བར་བྱ་ཟེར་དེ་གནད་འགག་ཆེན་པོ་ཅིག་ད་འོ་ན། ཀུན་འབྱུང་སྤངས་པའི་ཐོག་ནས་སྡུག་བསྔལ་མེད་པ་བཟོ་དགོས་ན་ཀུན་འབྱུང་དེ་ག་འདྲ་སྤང་ཐུབ་ཀྱི་རེད་པས། ལས་དང་ཉོན་མོངས་དེ་ཚོ་མེད་པར་ཤོག་ཅིག་ཟེར་སྨོན་ལམ་ཅིག་བརྒྱབ་ནས་འགྲིག་གི་རེད་པས། ཡང་ན་དེ་ལས་དང་ཉོན་མོངས་དེ་ཚོ་མེད་པ་བཟོ་ཡག་གི་དོན་དག་ལ་ཕྱག་འདྲ་ཕུལ། དེ་འདྲའི་ལུས་ཀྱི་དགེ་བ་དང་ངག་གི་དགེ་བ་ཙམ་བྱས་ན་འགྲིག་གི་རེད་པས། འགྲིག་གི་མ་རེད་གསུངས། འོ་ན་ག་རེ་བྱེད་དགོས་རེད་ཟེར་ཡོང་དུས་ཨ་ནི་དེ། འགོག་པ་མངོན་དུ་བྱ། དང་པོ་ཉིད་ལ། རྒྱུ་ཀུན་འབྱུང་སྤངས་པའི་སྒོ་ནས་སྡུག་བསྔལ་མེད་པ་བཟོ་ཡག་གི་སྡུག་བསྔལ་མེད་པའི་ཆའམ་སྡུག་བསྔལ་བཀག་པའི་ཡོན་ཏན་དེ་ལ་འགོག་བདེན་ཟེར་གྱི་རེད། སྡུག་བསྔལ་འགོག་པའི་བདེན་པ། སྡུག་བསྔལ་བཀག་པའི་ཡོན་ཏན་འགོག་བདེན། ཡང་ན་སྡུག་བསྔལ་ལས་ཐར་པའི་ཡོན་ཏན་ཐར་པ་ཟེར་གྱི་རེད། དེ་འདྲའི་གི་ཐར་པ་དེ་ཐོབ་ཡག་ལ་ལམ་བསྒོམ་པར་བྱ། ལམ་བསྒོམ་དགོས་རེད་གསུངས་ད། ལམ་བསྒོམ་པར་བྱ་ཟེར་གྱི་འདུག་བ། བྱས་ཙང་ད་ལམ་བསྒོམ་དགོས་རེད་ཟེར་གྱི་ལམ་དེ་ལ་སྤྱིའི་ཆ་ནས་སྐད་ཆ་བཤད་ཡོང་དུས་ལམ་བསླབ་པ་གསུམ་གྱི་ཉམས་ལེན། དེའི་སྒང་ལ། བསླབ་པ་གསུམ་གྱི་ཉམས་ལེན་དེ་ཅུང་ཟད་གསལ་རུ་བཏང་པ་དེ་ལྷག་པ་ཡན་ལག་བརྒྱད་དེ་ན་ནིང་གསལ་པོ་ཞུས་ཡིན་པ། དཔེར་ན་ཚུལ་ཁྲིམས་ཀྱི་བསླབ་པའི་གི་ཚོད་དེ་ལ་ཨ་ནི། ལྷག་པ་ཡན་ལག་བརྒྱད་ཀྱི་ནང་ནས་ཡང་དག་པའི་ལས་ཀྱི་མཐའ། ཡང་དག་པའི་ངག་ཡང་དག་པའི་གི་ཨ་ནི་འཚོ་བ་གསུམ་བྱས། ཏིང་ངེ་འཛིན་གྱི་བསླབ་པའི་དེ་ལ་ཡང་དག་པའི་དྲན་པ། ཡང་དག་པའི་ཏིང་ངེ་འཛིན་གཉིས་བྱས། ཤེས་རབ་ཀྱི་བསླབ་པ་དེ་ལ་ཡང་དག་པའི་ལྟ་བ། ཡང་དག་པའི་རྟོགས་པ་གཉིས་བྱས། བསླབ་པ་གསུམ་ཀ་ལ་དགོས་ཡ་དེ་ལ་ཡང་དག་པའི་རྩོལ་བ་བྱས་ནས་བརྩོན་འགྲུས་དེ་དགོས་ཀྱི་ཡོད། ད་ ད་ཕ་ལ་ཡན་ལག་བརྒྱད་དེ་ཉམས་ལེན་ཡག་པོ་བྱས་ནས་འགྲོ་དགོས་རེད། ད་འདི་བར་དུ། འགོག་བདེན་ཐར་པ་ཐར་པ་ཆེན་པོ་ཐོབ་ཡག་གི་ལམ་སྒོམ་སའི་ལམ་གྱི་སྙིང་པོ་མདོར་བསྡུས་དེ་དེ་རེད་འདུག་བ། ད་དེ་འདྲའི་གི་ལམ་དེ་ལ་ཉན་ཐོས་ཀྱི་ལམ། ཐེག་ཆེན་གྱི་ལམ། ཐེག་ཆེན་ལ་ཡང་མདོ་ཡི་ལམ་སྔགས་ཀྱི་ལམ་གསུམ་དབྱེ་བ་ཕྱེ་བ། ད་ཐེག་པ་ཆེན་པོའི་དབང་དུ་བཏང་ནས་ལམ་བསྒོམ་པར་བྱ་ལབ་ན་ག་རེ་སྒོམ་དགོས་རེད། ཡིན་རྒྱུ་ཚུལ་ཁྲིམས་གསུམ་རེད་དེ། ཚུལ་ཁྲིམས་གསུམ་དེ་ལ་ཆ་རྐྱེན་ཚང་དགོས་ཡ་ཟིན་བྱ་ཟིན་བྱེད་ཀྱི་ཐོག་ནས་མང་པོ་བྱུང་། དེ་འདྲ་ཡིན་པ་ཡིན་ཙང་ཨ་ནི་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་བོད་ཁ་བ་གངས་ཅན་གྱི་ལྗོངས་ལ་ཕེབས་ནས་ཁྱེད་རང་ཚོ་གིས་ལམ་སྒོམ་གྱི་ཡིན་ན་ལམ་གྱི་ངོ་བོ་མ་ནོར་བ། ལམ་གྱི་གོ་རིམ་མ་འཁྲུགས་པ། ཨ་ནི་ལམ་གྱི་ཨ་ནི་ཅིག་གྲངས་ཚང་བ་ཨེ་འདྲ་བྱས་ནས་སྒོམ་རྒྱག་དགོས་རེད། ཐུབ་ན་འདི་སྒོམ་གསུངས་ནས། དེ་ནས་ཁོང་གིས་བོད་ལ་ཕེབས་ནས་བྱང་ཆུབ་ལམ་གྱི་སྒྲོན་མ་ཟེར་དེ་བརྩམས། བྱང་ཆུབ་ལམ་གྱི་སྒྲོན་མ་དེ་ལ་ཡང་འབྲོམ་སྟོན་ཆོས་ཀྱི་རྒྱལ་པོ་སྤྱན་རས་གཟིགས་མི་གཟུགས་སུ་བྱོན་པ་འབྲོམ་སྟོན་ཆོས་ཀྱི་རྒྱལ་པོ་གིས་དེ་དཔེ་ཐོས་བསམ་སྒོམ་པ་བྱས་ཡོང་དུས་ཞེ་པོ་ཅིག་གིས་ཧང་སངས་ནས། ངོ་མཚར་དགའ་ནས་སྡེ་སྣོད་གསུམ་པོ་སྟེ། གདམས་པ་སྐྱེས་བུ་གསུམ་གྱིས་མཛད་པ་ཡི། བཀའ་གདམས་རིན་ཆེན་གསེར་གྱི་ཕྲེང་བ་ནི། འགྲོ་བ་གང་གིས་མཐོང་ན་དོན་ཡོད་འགྱུར། བྱས་ནས། འགྲོ་བ་རིགས་དྲུག་གི་སེམས་ཅན་ཚང་མ་སྐྱེས་བུ་གསུམ་ནང་ལ་བསྡུས་ནས་སྐྱེས་བུ་གསུམ་སུས་པའི་བྱང་ཆུབ་ལམ་རིམ་ཟེར་མཁན་དེ་བསྒོམས་ན་དོན་དང་ལྡན་པ་རེད་ཤག་ཟེར་ཐག་བཅད་དེ་ད། ད་ག་སེ་ཐག་བཅད་མ་རེད། ཐོས་བསམ་སྒོམ་ནས་རྟོགས་པ་སྐྱེས་ནས་ཐག་བཅད། ངོ་མཚར་དགའ་ནས་སྡེ་སྣོད་གསུམ་པོ་སྟེ། གདམས་པ་སྐྱེས་བུ་གསུམ་གྱིས་མཛད་པ་ཡི། ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་གིས་དཔེ་སངས་རྒྱས་བཅོམ་ལྡན་འདས་ཀྱི་བཀའ་འགྱུར་ཡོངས་རྫོགས་སྡེ་སྣོད་གསུམ་ལ་འདུ། སྡེ་སྣོད་གསུམ་གྱི་ཉམས་ལེན་བྱེད་སྟངས་སྙིང་པོ་ཚུར་བསྡུ་ཡོང་དུས་སྐྱེས་བུ་གསུམ་གྱི་ལམ་རིམ་ལ་འདུས་ཤག་ཧ་ལས་པ་རེད་གསུངས་རོགས་དང་། ངོ་མཚར་དགའ་ནས་སྡེ་སྣོད་གསུམ་པོ་སྟེ། གདམས་པ་སྐྱེས་བུ་གསུམ་གྱིས་མཛད་པ་ཡི། བཀའ་གདམས་རིན་ཆེན་གསེར་གྱི་ཕྲེང་བ་ནི། འགྲོ་བ་གང་གིས་བགྲང་ཡང་དོན་ཡོད་འགྱུར། འདི་གསུངས་རེད། ད་འདི་གཞི་བཞག་བྱས་ནས་མ་སྒོམ་བརྒྱབ་ནས་ཕེབས་པ་རེད། ཡིན་ན་ཡང་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་གི་ག་ས་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོའི་གི་སྐབས་ལ། ཁོ་རང་རང་གི་སྒོམ་རྒྱག་ཡ་གཙོ་བོ་ལམ་རིམ་སྒོམ། ཁོ་རང་རང་གི་དགེ་ཕྲུག་གྲྭ་པ་དང་ཨ་ནེ་ལ་སོགས་པ་ཨ་ནི་བྱ་བྲལ་བ་ལ་སོགས་པ་དེ་འདྲའི་གི་པའི་གང་ཟག་སྤྱི་ཡོངས་ལ། ཨ་ནི་ལམ་རིམ་འདི་གསུངས། ཡིན་ན་ཡང་གང་ཟག་གི་ནང་ནས་དུས་ཚོད་ཞེ་དྲག་མེད་པ། དབང་པོ་གི་ནུས་པ་ཞེ་དྲག་མེད་པ། རྒྱ་ཆེན་པོ་ཞེ་པོ་བྱེད་མ་ཐུབ་པ། ད་ཡང་སྡེ་སྣོད་གསུམ་གྱི་དོན་ཚང་མ་རུག་རུག་བྱས་ནས་སྒོམ་ཅིག་རྒྱག་ན་རྒྱག་དགོས་ཀྱི་འདུག་ཡང་ལམ་རིམ་འདི་ཚོ་སྒོམ་ན་ནི་རྒྱ་ཆེ་དྲགས་ཀྱི་འདུག་ཟེར་གྱི་གང་ཟག་ལ་ཨ་ནི་རྗེ་རིན་པོ་ཆེ་གིས་ལམ་གཙོ་རྣམ་གསུམ་ཟེར་ཏེ་བརྩམས་པ་རེད་བ། དེ་འདྲ་ཡིན་པ་ཡིན་ཙང་བདེན་པ་བཞི་དང་འབྲེལ་ན་ལམ་གཙོ་རྣམ་གསུམ་དེ་ག་པར་སླེབས་ཡོད་རེད། ལམ་བསྒོམ་པར་བྱ་ཟེར་གྱི་ལམ་དེ་དེ་རེད་ད། ལམ་བསྒོམ་པར་བྱ་ཞེས་པའི་ལམ་དེ་ང་རང་ཚོ་མི་མང་གཅིག་གིས་དུས་ཚོད་ཞེ་དྲག་མེད་མཁན། ཨ་ནི་མདོ་སྔགས་ཐུན་མོང་གི་ལམ་ཅིག་སྒོམ་ནི་སྒོམ་དགོས་འདུག་ཟེར་མཁན་གཅིག་ལ་ཨ་ནི་རྗེ་རིན་པོ་ཆེ་གིས་ལམ་གཙོ་རྣམ་གསུམ་གསུངས་རེད། བྱས་ཙང་འདི་ཡིན་དུས་ལམ་གཙོ་རྣམ་གསུམ་དེ་བདེན་པ་བཞི་གི་ནང་ནས་ལམ་བསྒོམ་པར་བྱ་ཞེས་པའི་ལམ་དེ་རེད་འདུག་བ། མཁྱེན་སོང་བ། གནད་འགག་དེ་ཤེས་སོང་བ། འོ་དེ་འདྲའི་བྱས་ནས་རྡོག་རྡོག་སྒྲིལ་དགོས་རེད། རེད་སོང་བ། ད་འོ་ན་ལམ་བསྒོམ་པར་བྱ་ཟེར་དེ་ལམ་གཙོ་རྣམ་གསུམ་དེ། ལམ་གཙོ་རྣམ་གསུམ་སྒོམ་ཡ་དེ་ཡིན་པ་ཡིན་ན། ཨ་ནི་ཕྱག་དཔེ་ནང་ལ་མིང་འདི་ནང་ལ་ལམ་གཙོ་རྣམ་གསུམ་གཙོ་ག་རེ་བྱས་ནས་གསུངས་པ་རེད། འོ་ད་དེ་གནད་འགག་ཆེན་པོ་རེད་ད། ལམ་གསུམ་གསུངས་བཞག་ན་འགྲིག་གི་རེད་བ། བསླབ་པ་གསུམ་གསུངས་པ་ནང་བཞིན་ལམ་གསུམ་གསུངས་བཞག་རེད། དེ་མ་གསུངས་པ་བྱས་ལམ་གཙོ་རྣམ་གསུམ་གསུངས་རེད། དེ་ཟེར་དུས། ཐེག་པ་ཆེན་པོ་མདོ་སྔགས་ཐུན་མོང་གི་ལམ་ལ་ད་གིན་ཞུས་པ་ནང་བཞིན་ལམ་རིམ་གྱི་སྐབས་ལ་ཨ་ནི་གཙོ་བོ་ཡན་ལག་དང་བཅས་པ་མང་པོ་ཅིག་གསུངས་ཡོད་རེད། ད་དེ་འདྲའི་གི་ཡན་ལག་མང་པོ་མང་པོ་དེ་ཚོ་ཁྱེད་རང་ཚོ་སྒོམ་པའི་གི་དུས་ཚོད་མེད་ན་ཡང་། ཡིན་ན་ཡང་མ་འོངས་པ་སྔགས་ཉམས་ལེན་ཅིག་བྱས་ནས་སངས་རྒྱས་དགོས་རེད། སངས་རྒྱས་པ་ལ་སྔགས་ལ་མ་བརྟེན་ན་སངས་རྒྱས་ཐུབ་ཀྱི་མ་རེད། ཡིན་ནའི་སྔགས་ཀྱི་ཉམས་ལེན་བྱེད་ཐུབ་ཡ་ལ་ཕན་ཐོགས་ངེས་ཅན་ཡོད་དེ་ཡ་ཅིག་ངེས་པར་དུ་དགོས་དགོས་ཡ། མདོ་གི་སྐབས་ལ་ཡང་མདོ་སྔགས་ཐུན་མོང་གི་སྐབས་ལ་ཡང་ལམ་ཡིན་པ། མ་འོངས་པ་སྔགས་ལ་འཇུག་པ་ལ་མེད་ཐབས་མེད་བསྡད་པ། རང་ཉིད་བླ་མེད་བྱང་ཆུབ་ཐོབ་པ་ལ་མེད་ཐབས་མེད་བསྡད་པ། མེད་ཐབས་མེད་པ་ཟེར་ཏེ་བཤད་པ་དང་མེད་ན་མ་འགྲིག་པ། དེ་འདྲའི་གི་ལམ་དེ་ལ་ལམ་གྱི་གཙོ་བོ་ཞེས་པའི་དོན། ལམ་གྱི་གཙོ་བོ་ཞེས་པ་ནི་ལམ་ཡིན་པ་ཙམ་མ་ཡིན་པ། རང་ཉིད་སངས་རྒྱས་པ་ལ་རང་ཉིད་མ་འོངས་པ་སྔགས་ལ་ཞུགས་ནས་སངས་རྒྱས་ཀྱི་གོ་འཕང་དུ་བགྲོད་པ་ལ་མེད་དུ་མི་རུང་བ། མེད་ཐབས་མེད་པའི་ལམ་ཉམས་ལེན་ཨ་ནི་ཡིན་པའི་ཆ་ནས་ལམ་གྱི་གཙོ་བོ་ལབ་རེད། བྱས་ཙང་འདི་ཡིན་པ་ཡིན་དུས་ལམ་གཙོ་རྣམ་གསུམ་ཟེར་ཡ་དེ། ལམ་གཙོ་ཟེར་དགོས་ཡ་དེ་གནད་འགག་འདུག་བ། ད་སངས་རྒྱས་ཀྱི་གོ་འཕང་ཐོབ་པ་ལ་མེད་ཐབས་མེད་པའི་ལམ་གྱི་གཙོ་བོ་ལ་ལམ་གཙོ་ཟེར་གྱི་ཡོད་ན། དེ་ལ་ག་ཚོད་ཡོད་རེད་ཟེར་ན་རྣམ་པ་གསུམ་ཡོད་རེད་ཟེར། ངེས་འབྱུང་བྱང་སེམས་ཡང་དག་པའི་ལྟ་བ་དེ་གསུམ་པོ་དེ་གསུངས་པ་རེད། དེ་ཐམས་ཅད་ཀྱང་བླ་མའི་རྣལ་འབྱོར། བཤེས་གཉེན་བསྟེན་ཚུལ་ལམ་གྱི་རྩ་བ་བྱེད་པ་དང་། བླ་མའི་རྣལ་འབྱོར་ལམ་གྱི་སྲོག་ཏུ་བྱས་ནས་འགྲོ་དགོས་པ་ཡིན་པ་ཡིན་ཙང་། མཉམ་དུ་རྗེ་བཙུན་བླ་མ་རྣམས་ལ་ཕྱག་འཚལ་ལོ་བྱས་ནས་བཤེས་གཉེན་བསྟེན་ཚུལ་གྱི་ཆོས་སྐོར་དེ་ཡང་གསུངས་པ་རེད། འོ་ད་དོན་དག་མདོར་བསྡུས་ན། སངས་རྒྱས་ཀྱི་ས་ལ་བགྲོད་པར་བྱེད་པའི་གི་ལམ་གྱི་གཙོ་བོ་ག་རེ་ཟེར་ན། ངེས་འབྱུང་བྱང་སེམས་ཡང་དག་པའི་ལྟ་བ། དེ་འདྲའི་རང་གི་རྒྱུད་ལ་ཐོས་བསམ་སྒོམ་གསུམ་གྱིས་བསྐྱེད་པ་ལ་དགེ་བའི་བཤེས་གཉེན་མེད་ཐབས་མེད་པ་ཅིག་ཡིན་ཙང་། ཨ་ནི་རྗེ་བཙུན་བླ་མ་རྣམས་ལ་ཕྱག་འཚལ་ལོ་ཟེར་དེ་འདྲ་གི་གསུངས་པས། འོ་ད་དེ་འདྲ་རེད། འོ་ད་འདི་ཡན་ཆད་ཀྱི་ལམ་གཙོ་རྣམ་གསུམ་གྱི་ངོ་སྤྲོད་གནད་འགག་གདིང་བཞི་དང་འབྲེལ་ན་ག་འདྲ་ཡིན་པ་མདོར་ཙམ་ཅིག་ཞུས་ཚར། ད་འདི་གི་ནང་ནས་ད་ཕྱག་དཔེ་ལ་མར་ཕེབས་ཨ། ད་ཚིག་རྐང་དང་པོ་འདི་རེད་འདུག་བ། རྗེ་བཙུན་བླ་མ་རྣམས་ལ་ཕྱག་འཚལ་ལོ་གསུངས་རེད། ད་རྗེ་བཙུན་བླ་མ་རྣམས་ལ་ཕྱག་འཚལ་ལོ་ཟེར་ཡ་དེ་ལ་ཨ་ནི་ཚིག་འགྲེལ་དང་དོན་འགྲེལ་གཉིས། ཚིག་འགྲེལ་བྱས་པ་ཡིན་ན་ད་རྗེ་ཞེས་པ་དེ་གི་ངེས་འབྱུང་། འཁོར་བ་ནས་ཡང་ཐར་པའི་ས་ལ་ཁྲིད་པར་བྱེད་མཁན་དེ་ངེས་འབྱུང་གི་བསམ་པ་རེད་བ། རྗེ་ཟེར་རྗེ་བོ་ཟེར་མི་མང་པོ་ཁྲིད་འགྲོ་མཁན་གྱི་རྗེ་བོ་ལྟ་བུ། ངེས་འབྱུང་། བཙུན་ཞེས་པ་འདི་གི་བྱང་ཆུབ་ཀྱི་སེམས། ད་བྱང་ཆུབ་ཀྱི་སེམས་ལས་ལྷག་པའི་གི་སེམས་པ་བཟང་པོ་གཅིག་དང་གཞན་ལ་གནོད་པ་མི་བྱེད་པའི་གི་བསམ་པ་ཕན་པའི་བསམ་པ་དེ་ལས་ལྷག་པ་ཅིག་མེད་ཙང་བཙུན། བླ་མ་ཟེར་ཡ་དེ་དེ་ནི། ཡང་དག་པའི་ལྟ་བ། སྟོང་ཉིད་ཀྱི་ལྟ་བ། ད་སྟོང་ཉིད་ཀྱི་ལྟ་བ་དེ་ལྟ་བ་ཐམས་ཅད་ཀྱི་ནང་ནས་གོང་ན་མེད་པ་བླ་ན་མེད་པ་དེ་དེ་ཡིན་པ་རེད། འཁོར་བ་ལས་ཐར་དགོས་རེད་དེ་ཐར་བར་བྱེད་པའི་རྒྱུའི་གཙོ་བོ་མེད་ཐབས་མེད་པ་དེ་སྟོང་ཉིད་རྟོགས་པའི་ཤེས་རབ་དེ་ཡིན་པ་རེད། དེ་འདྲ་ཡིན་པ་ཡིན་ཙང་རྗེ་བཙུན་བླ་མ་ཟེར་ནས་ཚིག་གི་འགྲེལ་བཤད་བརྒྱབ་ནས། སྐབས་འདིར་རྗེ་བཙུན་བླ་མ་ཟེར་ནས་ཚིག་གསུམ་གསུང་དགོས་ཡ་དེ། རང་གི་ཆོས་འབྲེལ་ཡོད་པའི་བླ་མ་ད་རྗེ་རིན་པོ་ཆེ་གིས་རང་གི་བླ་མ་ལ་ཕྱག་ཕུལ་དུས། ངས་བླ་མ་ལ་ཡང་ངེས་འབྱུང་བྱང་སེམས་ཡང་དག་པའི་ལྟ་བ་གི་རྟོགས་པ་རྒྱུད་ལ་ལྡན་པ་ཞིག་ཡིན་ཟེར། ངེས་འབྱུང་བྱང་སེམས་ཡང་དག་པའི་ལྟ་བའི་རྟོགས་པ་རྒྱུད་ལ་ལྡན་པའི་བླ་མ་རྣམས་ལ་ཕྱག་འཚལ་གྱི་ཡིན་ཟེར། ད་མདོ་ལ་དེ་ཙམ་གྱིས་འགྲིག་གི་བ་རེད། སྔགས་ལ་ཨ་ནི་རྗེ་བཙུན་བླ་མ་འོད་གསལ་སྒྱུ་ལུས་ཟུང་འཇུག་གསུམ་གྱི་རྟོགས་པའི་ཡོན་ཏན་རྒྱུད་ལ་མངའ་བའི་བླ་མ་ལ་ཕྱག་འཚལ་གྱི་ཡིན་ཟེར་ནས་ཡང་སྦྱར་ཡ་ཡང་ཡོད་རེད། ད་གང་ལྟར་རྗེ་བཙུན་བླ་མ་རྣམས་ལ་ཕྱག་འཚལ་ལོ་ཟེར་ད་ང་ཚོ་མདོ་སྔགས་ཐུན་མོང་ཡིན་ཙང་། ངེས་འབྱུང་བྱང་སེམས་ཡང་དག་པའི་ལྟ་བ་རྣམ་པར་དག་པ་ཐུགས་རྒྱུད་ལ་ཡང་ཡོད་པའི་སྤངས་རྟོགས་ཀྱི་ཡོན་ཏན་དང་ལྡན་པའི་བླ་མ་ལ་ཕྱག་འཚལ་ཞེས་པའི་དོན་བྱས། ཕྱག་འཚལ་བ་ནི་ཁྱེད་རང་ལ་ཡང་གུས་པས་བཏུད་པ། ཁྱེད་རང་གིས་ད་ཡིན་རྒྱུ་ཚིག་ངོ་མ་དེ་ཕྱག་འཚལ་ལོ་ཟེར་ཡ་དེ་ཕྱག་ཟེར་ཡ་དེ་ཕྱག་འཚལ་སའི་གི་བླ་མ་དེ་གི་ལག་པ་བྱས་ཕལ་སྐད་རྒྱབ་ན། འཚལ་ཟེར་དུས་ཁྱོད་རང་གི་ལག་པ་ལ་ཡོད་ཞེས་པའི་དོན། འཚལ་ནི་ཡོད་པའི་དོན། ད་དོན་དག་མདོར་བསྡུས་ན་ང་རང་སྐྱིད་པོ་བྱུང་ན་ཡང་འདྲ་སྡུག་པོ་བྱུང་ན་ཡང་འདྲ་བཟང་ངན་སྐྱིད་སྡུག་ག་རེ་བྱས་པ་ཡིན་ན་ཡང་ང་རང་གི་ལུས་ངག་ཡིད་གསུམ་ཚང་མ་བླ་མ་ཁྱེད་རང་གི་ཕྱག་ལ་ཕུལ་ཡོད་དོ། ད་ཁྱེད་རང་གིས་ཐུགས་བརྩེ་བ་ཆེན་པོས་རྗེས་སུ་བཟུང་དུ་གསོལ་ཟེར་བ་ད། ཧ་གོ་སོང་། རྗེ་བཙུན་བླ་མ་རྣམས་ལ་ཕྱག་འཚལ་ལོ་ཟེར་ཚིག་འགྲེལ་དེ་དེ་རེད། ད་དོན་འགྲེལ་མདོར་བསྡུས་ཞུས་པ་ཡིན་ན། ད་དོན་འགྲེལ་དེ་ལ་མང་པོ་ཡོད་རེད་དེ། དངོས་གནས་སྒོམ་རྒྱག་མཁན་ཅིག་ཡིན་ན། དགེ་བའི་བཤེས་གཉེན་བསྟེན་པའི་ཕན་ཡོན་དེ་དང་པོ་སྒོམ་དགོས་རེད། དེ་ནས་དགེ་བའི་བཤེས་གཉེན་བསྟེན་ཚུལ་ལོག་པའི་ཉེས་དམིགས་དེ་སྒོམ་དགོས་རེད། དེ་ནས་དགེ་བའི་བཤེས་གཉེན་ཇི་ལྟར་བསྟེན་པའི་ཚུལ་ཟེར་ནས་དེ་གསུམ་པོ་དེ་སྒོམ་དགོས་རེད། ད་དེ་ནང་ནས་ཀྱང་བཤེས་གཉེན་བསྟེན་པའི་ཕན་ཡོན་སྒོམ་པ་དེ་གིས་དགེ་བའི་བཤེས་གཉེན་བསྟེན་ཚུལ་ཉམས་ལེན་བྱེད་པ་ལ་སྤྲོ་བ་སྐྱེད་པའི་ཆེད་དུ་དང་། ཨ་ནི་བཤེས་གཉེན་བསྟེན་ཚུལ་ལོག་པའི་ཉེས་དམིགས་བསམ་པ་དེ་གིས་དགེ་བའི་བཤེས་གཉེན་བསྟེན་ཚུལ་ལོག་ན་སྐྱོན་ཆེན་པོ་ཡོང་གི་ཡོད་ཙང་འགལ་རྐྱེན་དོར་ཡག་གི་ཆེད་དུ་དེ་གསུངས། ད་གཙོ་བོ་གཙོ་བོ་དེ་ས་བཅད་གསུམ་པ་བཤེས་གཉེན་བསྟེན་ཚུལ་དངོས་དེ་རེད། ས་བཅད་གསུམ་པ་བཤེས་གཉེན་བསྟེན་ཚུལ་དངོས་དེ་ལ་བསམ་པས་བསྟེན་ཚུལ་སྦྱོར་བས་བསྟེན་ཚུལ་ཟེར་གཉིས་རེད། བསམ་པས་བསྟེན་ཚུལ་ཟེར་ནི་བསམ་བློའི་ཐོག་ནས་དགེ་བའི་བཤེས་གཉེན་ལ་ཡང་ལྟ་སྟངས། སྦྱོར་བས་བསྟེན་ཚུལ་ཟེར་དུས་ཙམ་པ་སྦྱོར་བ་ལག་ལེན་གྱི་ཐོག་ནས་དགེ་བའི་བཤེས་གཉེན་ལ་ཡང་ཨ་ནི་གུས་ཞབས་བྱེད་སྟངས་ལ་སོགས་པ་དེ་རེད། ད་སྔོན་ལ་བསམ་པས་བསྟེན་ཚུལ་ཟེར་ཡ་དེ་ཞུས་པ་ཡིན་ན། ད་བསམ་པས་བསྟེན་ཚུལ་ལ་སྤྱིར་བཏང་དཔེ་མང་པོ་ཡོད་རེད། རྡོག་རྡོག་དེ་ག་རེ་རེད་ལབ་པ་ཡིན་ན། བསམ་པས་བསྟེན་ཚུལ་ལ་ཡང་ དམའ་རིམ་དང་མཐོ་རིམ་ཟེར་གཉིས་བརྩི། དམའ་རིམ་དེ་ག་རེ་ཟེར་ལབ་ན། རང་གི་ཆོས་འབྲེལ་ཡོད་པའི་དགེ་བའི་བཤེས་གཉེན་ལ། ལུས་ངག་ཡིད་གསུམ་ལ་སོགས་པའི་སྒོ་ནས་སྐྱོན་གྱི་ངོས་ནས་མ་བལྟ་བ་དེ། སོ་སོ་གི་བླ་མ་ཅིག་བསྟེན་ཚར་ན། བླ་མ་དེ་ལ་སོ་སོའི་ངོས་ནས་སྐྱོན་གྱི་ངོས་ནས་ལྟ་བ་དེ་ངེས་པར་དུ་བཀག་པ་རེད། སྐྱོན་གྱི་ངོས་ནས་ལྟ་བ་བཀག་ནས་སྐྱོན་གྱི་ངོས་ནས་མི་ལྟ་བ་དེ་དམའ་མཐའ་ལ་བཞག། དམའ་རིམ་འདི་རེད། ཁྱོད་རང་ལ་དགེ་བའི་བཤེས་གཉེན་བསྟེན་ཚུལ་གྱི་བསམ་བློ་ཡོད་པས། བསམ་པའི་བསྟེན་ཚུལ་ཡོད་པས། ཁྱོད་རང་བས་དགེ་བའི་བཤེས་གཉེན་ལ་ཡང་དད་པ་ཡོད་པས་ཟེར་དུས། དམའ་མཐའ་དད་པ་དེ་ག་འདྲ་ཞིག་དགོས་རེད་ལབ་ན། ང་དགེ་བའི་བཤེས་གཉེན་ལ་ཡང་སྐྱོན་གྱི་ངོས་ནས་ལྟ་གི་མེད། ཡོན་ཏན་གྱི་ངོས་ནས་ལྟ་བའི་དད་པ་ཅིག་ང་ལ་ཡོད་ད་ཟེར། ད་དམའ་མཐའ་དེ་དགོས་རེད་ད། རེད་སོང་ཨ། ད་དེ་ནས་ཡར་རྒྱས་འདི་ལ་མཐོ་ས་ལ་ཡང་བཤད་ན། ད་བླ་མ་ལ་སྐྱོན་གྱི་ངོས་ནས་མ་ལྟ། ཡོན་ཏན་གྱི་ངོས་ནས་ལྟ་ཡག་དེ་ཆེ་རུ་ཆེ་རུ་བཏང་ནས། བླ་མ་ལ་སྐུ་ཡི་ཡོན་ཏན། གསུང་གི་ཡོན་ཏན། ཐུགས་ཀྱི་ཡོན་ཏན། ཐུགས་ཀྱི་ཡོན་ཏན་ལ་ལུང་གི་ཡོན་ཏན། རྟོགས་པའི་ཡོན་ཏན། རྟོགས་པའི་ཡོན་ཏན་ལ། ཨའུ་ངའི་བླ་མ་དེ་མི་འདྲ་འདྲའི་ནང་ནས་མི་འདྲ་བ་ཅིག་ཡིན་པ་འདྲ། ངའི་བླ་མ་དེ་བྱང་ཆུབ་སེམས་དཔའ་ཚོགས་ལམ་པ་ཡིན་པ་འདྲ། སྦྱོར་ལམ་པ་ཡིན་པ་འདྲ། སྒོམ་ལམ་པ་ཡིན་པ་འདྲ། ཨའུ་ངའི་བླ་མ་དེ་ད་སངས་རྒྱས་རང་ཡིན་པ་འདྲ་ཟེར་ནས། ཡང་བླ་མ་ལ་ཡོན་ཏན་ལྟ་སྟངས་དེ་ཆེ་རུ་ཆེ་རུ་བཏང་ནས། ཨ་ནི་རང་གི་བླ་མ་ལ་ཡང་སངས་རྒྱས་དངོས་ཀྱི་འདུ་ཤེས་ལྟ་སྟངས་ཅིག་བྱུང་ན། དེ་ཡང་བཅོས་མ་མ་ཡིན་པ་ཡག་པོ་ཅིག་བྱུང་ན། ད་བཤེས་གཉེན་བསྟེན་ཚུལ་གྱི་བླ་མ་ལ་དད་པ་སྦྱང་སྟངས་ཚད་མཐོ་ཤོས་དེ་དེ་རེད་ད། བླ་མ་སངས་རྒྱས་སུ་ལྟ་བའི་དད་པ་ཟེར་དེ་རེད་ད། འགྲིག་སོང་ང་། ད་རྡོག་རྡོག་ལབ་ཀྱི་ཡིན་ད། རྗེ་བཙུན་བླ་མ་རྣམས་ལ་ཕྱག་འཚལ་ལོ་ཞེས་པའི་སྐབས་སུ་བླ་མ་ལ་དད་པ་སྦྱང་སྟངས་ག་འདྲ་རེད་ལབ་ན། མ་མཐའ་བླ་མ་ལ་སྐྱོན་གྱི་ངོས་ནས་མ་ལྟ། ཡོན་ཏན་གྱི་ངོས་ནས་ལྟ་བའི་དད་པ་བྱས། ཡང་མཐོ་ཤོས་དེ་བླ་མ་ལ་སངས་རྒྱས་དངོས་ཀྱི་འདུ་ཤེས་བཞག་ནས། ཨ་ནི་དད་པ་བཅོས་མ་མ་ཡིན་པ་སྐྱེས་པ་དེ། འོ་འདུག་སེ་བྱས། འོ་ད་འདི་གཉིས་ངེས་པར་དུ་ཤུགས་སྐྱོན་དགོས་ན། དངོས་གནས་སྒོམ་རྒྱག་གི་ཡིན་ལབ་ན། ཏིང་དིར་ས་དེ་དེ་རེད། བཤེས་གཉེན་བསྟེན་ཚུལ་ལ་སྣང་མེད་རྩིས་མེད་བཏང་། ཡང་ལོགས་ཀ་སྒོམ་རྒྱག་གི་ཡིན་ལབ་ན། བླ་མ་སྤྱན་རས་གཟིགས་ཀྱིས་གསུངས་ཡོད་ད། ལམ་རིམ་སྒོམ་ན། སྒང་ནས་མར་བྱས་ནས། བཤེས་གཉེན་བསྟེན་ཚུལ་ནས་མར་བྱས་ནས། སྐྱེས་བུ་འབྲིང་དང་ཐུན་མོང་བའི་ལམ་བར་དུ་རྟོགས་པ་སྐྱེ་སྲིད་ཀྱི་རེད། དེ་སྐྱེས་པ་ལ་ཨ་ནི་ཐེག་ཆེན་གྱི་བཤེས་གཉེན་བསྟེན་ཚུལ་བླ་མ་བསྟེན་ཚུལ་དགོས་མ་རེད་གསུངས་རེད། ཐེག་དམན་གྱི་བཤེས་གཉེན་བསྟེན་ཚུལ་ཡོད་ན་འགྲིག་གི་རེད་གསུངས་རེད། བྱས་ཙང་འདི་རེད། ད་ཐེག་པ་ཆེན་པོའི་གི་ཡོན་ཏན་ཡ་གི་སྐྱེས་བུ་ཆེན་པོའི་ལམ་བྱང་ཆུབ་ཀྱི་སེམས་ནས་བཟུང་སྟེ་ཡར་ཡར་ལམ་ལྔ་ས་བཅུ་བགྲོད། ལྷག་པར་དུ་སྔགས་ཀྱི་རྟོགས་པ་དེ་ཚོ་སྐྱེ་འདོད་ཡོད་ན། ད་ད་གིན་འདི་གིས་འགྲིག་གི་ཡོད་མ་རེད། དཔེར་རང་གི་བླ་མ་ལ་ཡང་སངས་རྒྱས་སུ་ལྟ་བའི་དད་པ་དེ་ཨ་ནི་སྒོམ་དགོས། དེ་འདྲ་ཡིན་པ་ཡིན་དུས་ཙམ་པ། བཤེས་གཉེན་བསྟེན་ཚུལ་ཟེར་མཁན་དེ་མེད་ན། རྟོགས་པ་ཡང་ག་ཚོད་སྐྱེས་ན་ཡང་སྐྱེས་བུ་འབྲིང་གི་ལམ་བར་དུ་རེད་འདུག་བ། ད་ལམ་བསླབ་པ་གསུམ་གྱི་རྟོགས་པ་སྐྱེ་ཡ་དེ་བར་དུ་རེད། ད་འདི་ནས་ཡང་ཡོད་མ་རེད། ད་སྐྱེས་བུ་ཆེན་པོའི་ལམ་སྐྱེ་བ་ལ་ངེས་པར་དུ་བཤེས་གཉེན་བསྟེན་ཚུལ་རྟོགས་པ་ལམ་རིམ་ནས་གསུངས་པ་ནང་བཞིན་སྒོམ་ནས་བྱེད་དགོས་བ། འོ་ད་དེ་རེད། འོ་ད་འདི་བར་དུ་དད་པ་དེ་བཤད་ཚར་ཡིན་ད། ད་བླ་མ་ལ་རྩ་བ་དད་པ་སྦྱང་བ་ཟེར་དད་པ་བཤད་ཚར་རེད། ད་རྩ་བ་དད་པ་སྦྱང་བ་ཟེར་བྱས། བཀའ་དྲིན་ཆེན་པོ་རྗེས་སུ་དྲན་པའི་གུས་པ་བསྐྱེད་པ་ཟེར་དེ་ལ། རྒྱས་པར་བྱས་ན་བཞི་ཡོད་རེད། བླ་མས་རང་ལ་ཡང་ཆོས་གསུངས་པའི་བཀའ་དྲིན། བླ་མས་རང་ལ་ཡང་ཤེས་རྒྱུད་བྱིན་གྱིས་བརླབས་པའི་བཀའ་དྲིན། བླ་མས་རང་ལ་ཡང་ཨ་ནི་ཅིག་གི་ཆོས་སྒྲུབ་པའི་གི་ཆེད་དུ་ཟང་ཟིང་གི་འཁོར་དུ་བསྡུ་བའི་བཀའ་དྲིན། འོ། ཡང་གང་ལྟར་ཆོས་གསུངས་པའི་བཀའ་དྲིན། ཤེས་རྒྱུད་བྱིན་གྱིས་བརླབས་པའི་བཀའ་དྲིན། ཟང་ཟིང་གི་འཁོར་དུ་བསྡུ་བའི་བཀའ་དྲིན། དེ་འདྲ་ཡིན་ཙང་བླ་མ་སངས་རྒྱས་ལས་ལྷག་པའི་བཀའ་དྲིན་ཟེར། བཀའ་དྲིན་བཞི་བསམ་བློ་གཏོང་ཡ་དེ། བཀའ་དྲིན་ཆེན་པོ་རྗེས་སུ་དྲན་ཟེར་དེ་རེད། དེ་རྗེས་སུ་དྲན་ཡོང་དུས་སོ་སོའི་ལུས་ངག་གིས་བླ་མ་ལ་གུས་ཞབས་བྱས་ཏེ་ཡོང་དགོས་རེད། དད་པ་སྐྱེ་བ་ཙམ་མ་ཡིན་པ་གུས་ཞབས་དེ་ཡོང་དགོས་རེད། དེ་འདྲ་ཡིན་ཙང་དད་པ་སྐྱེ་བའི་ཆེད་དུ་རྩ་བ་བསམ་པའི་བསྟེན་ཚུལ་རྩ་བ་དད་པ་སྦྱང་བ་དེ་སྒོམ་རྒྱབ། གུས་ཞབས་སྐྱེ་བའི་ཆེད་དུ་བཀའ་དྲིན་རྗེས་སུ་དྲན་པ་དེ་སྒོམ་རྒྱབ། དེ་འདྲའི་གཉིས་ཀྱི་ཐོག་ནས་བླ་མ་ལ་དད་པ་ཡང་ཡག་པོ་སྐྱེ། གུས་ཞབས་ཡང་ཡག་པོ་སྐྱེས་ན། འོ་ད་དགེ་བའི་བཤེས་གཉེན་བསམ་པའི་བསྟེན་ཚུལ་ཟེར་ཡ་དེ་ད་འགྲིག་ཚར་རེད། ད་དེ་ནས་སྦྱོར་བ་ལག་ལེན་གྱི་ཐོག་ནས་རང་ཉིད་ཚོགས་བསགས་ཡ་སྒྲིབ་པ་སྦྱང་ཡ་གི་ཆེད་དུ་བླ་མ་ལ་མཉེས་པ་ཟང་ཟིང་འབུལ་བ། ཟས་གོས་གནས་མལ་ལོངས་སྤྱོད་ལ་སོགས་པ་ག་རེ་ཡོད་པ་དེ་བླ་མ་ལ་ཕུལ། དེ་ནས་བཀུར་སྟི་རིམ་གྲོ་བྱ་བ། བླ་མ་ལ་ཡང་ཨ་ནི་བླ་མས་བཀའ་ག་རེ་གནང་ན་ཡང་བཀའ་བཞིན་སྒྲུབ་པའི་སོ་སོའི་ངོས་ནས་ཅིག་བླ་མ་ལ་ཡང་གང་ལྟར་ཨ་ལས་གཙོ་བོ་དེ་རེད། ནད་ན་ཚ་ལ་སོགས་པ་དེ་འདྲ་གི་སྐབས་ལ་ཕྱག་ལས་ག་རེ་གནང་སོང་ན་ཡང་ཕྱག་ལས་དེ་སོ་སོའི་ངོས་ནས་ ཕ་གི་བླ་མ་ལ་ཡང་གང་ལྟར་བཀུར་སྟི་ཡོང་ཡ་གི་ཆེད་དུ་གནང་། དེ་ནས་གཙོ་བོ་གཙོ་བོ་དེ་བཀའ་བཞིན་སྒྲུབ་པ་ཟེར་ནས་བླ་མས་རང་ལ་ཡང་ཅིག་ཆོས་བྱེད་པའི་སྐབས་ལ་འདི་བྱེད་འདི་བྱེད་འདི་བྱེད་ཟེར་ནས་གནས་སྐབས་དང་མཐར་ཐུག་གི་ལམ་སྟོན་གནང་བ་དེ་ཨ་ནི་རང་གིས་སྒྲུབ་འདུག་སེ་བྱས་ནས་གནང་དགོས་རེད། འོ་ད་ཚུར་མདོར་བསྡུས་ན་རྗེ་བཙུན་བླ་མ་རྣམས་ལ་ཕྱག་འཚལ་ལོ་ཞེས་པའི་གི་ཚིག་འགྲེལ་བྱས་ན་དེ་འདྲ་རེད། དོན་འགྲེལ་བྱས་ན་དེ་འདྲ་རེད། འདི་གཉིས་ཤེས་ནས་རྡོག་རྡོག་ཁྱེད་རང་ཚོ་ཐུགས་ལ་འདི་བཞག་རྗེ་བཙུན་བླ་མ་རྣམས་ལ་ཕྱག་འཚལ་ལོ་ཞེས་པའི་སྐབས་སུ་ངེད་ཀྱིས་ག་རེ་ཤེས་ནས་བྱེད་དགོས་འདུག་ལབ་ན། རང་གི་བླ་མ་ལ་བླ་མ་བསྟེན་པའི་ཕན་ཡོན་དང་མ་བསྟེན་པའི་ཉེས་དམིགས་བསམ་ནས་ལག་ལེན་གྱི་ཐོག་ནས་པའི་བླ་མ་ལ་ཡང་དད་པ་ཡག་པོ་ཅིག་སྐྱེ་ཐུབ་པ་ཅིག་དང་། ཨ་ནི་བླ་མ་ལ་ཡང་ག་ད་བསམ་པས་བསྟེན་ཚུལ་དང་སྦྱོར་བས་བསྟེན་ཚུལ། བསམ་སྦྱོར་གཉིས་ཀྱི་སྒོ་ནས་བླ་མ་ཚུལ་བཞིན་བསྟེན་ཐུབ་པ་ཅིག་ཡོང་བ་ཤོག་བྱེད་ཀྱི་ཡིན་བསམ་པ། འོ་འདི་དགོངས་པ་བཞེས། འོ་ད་ད་ལྟ་ཆུ་ཚོད་ཟིན་བཞག་དེ་བར་དུ་བཞག་གི་ཡིན་ད། ད་འདི་ཞུ་གི་འདི་ཞུ་གི་ཞུ་གི་བྱས།